ཨོ་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་གཅིག་པུ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡས་རོ། ཚང་མ་བདེ་པོ་ཡོད་ཤག་རེད། ཁ་སང་ངས་བརྙན་ཐུང་ཁ་ཤས་ཤིག་བླུགས་བཞག་ཡོད་རོ། ཨ་ནི་ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་དང་པོ་ཉིད་ལ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡས་རོ། ཨ་ནི་ངེད་ཀྱི་བརྙན་ཐུང་འདི་ནང་ལ་ཚོགས་ཞུགས་གནང་མཁན་དཔེ་མི་སྲིད་གསར་པ་མང་པོ་སླེབས་ཤག་འདི་ཚང་མ་ལ་ངེད་ཀྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་Welcome to my YouTube channel ལབ་ཡས་རོ། འོ་འདི་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་རིང་གི་གནས་ཚུལ་འདི་ག་རེ་སྒང་ལ་བཤད་ཡིན་ཟེར་ན་རོ། ད་ད་ནི་རྒྱ་གར་དང་པ་ཀི་སི་ཐན་གྱི་སྐོར་ལ་དེ་ཅིག་བཤད་ན་བསམ་སོང་རོ། ད་ལྟ་འདི་གནས་ཚུལ་འདི་འགྲོ་དང་འགྲོ་བཞིན་པ་རེད་དོ། ད་རྒྱ་གར་གྱིས་ག་རེ་ལབ་ཡོད་ཟེར་ན། ད་པ་ཀི་སི་ཐན་ལ་ཆུ་བཀག་གི་ཡིན་ལབ་པ་རེད། ཆུ། ད་ཆུ་ལབ་དེ་བཀག་ན་ད་དངོས་གནས་གསུམ་པ་ཀི་སི་ཐན་དཔེ་ཉེན་ཁ་རེད་བ་ཡ། དང་པོ་ཉིད་ལ་རྒྱ་གར་ཁོ་རང་ཡིན་ན་དེ་བསམ་བློ་བཏང་དགོས་འདུག་རྒྱ་གར་ད་ནི་རྒྱ་མི་གིས་ད་ཆུ་བཀག་ན་རྒྱ་གར་ག་འདྲ་ཉེན་ཁ་རེད། ད་ལྟ་རྒྱ་གར་གྱིས་ད་པ་ཀི་སི་ཐན་ལ་ཆུ་བཀག་གི་ཡིན་ལབ་པ་རེད་ཡ། ད་པ་ཀི་སི་ཐན་ལ་ཆུ་བཀག་དུས་ག་དུས་པ་ཀི་སི་ཐན་ལ་རྒྱ་མི་གཉིས་འབྲེལ་བ་ཡོད་རེད་བ། ད་གལ་སྲིད་པ་ཀི་སི་ཐན་རྒྱ་གར་གྱིས་ད་པ་ཀི་སི་ཐན་ལ་ཆུ་བཀག་ཡོད་པ་ཆ་བཞག་ད། ཨ་ནི་ཨ་ཞང་གིས་ཕ་ནས་རྙེད་ཚར་ཡིན་པ་རོ། ངས་དེ་འདྲའི་འདྲ་བོ་ཞིག་མཐོང་སོང་རོ། དེ་ཡིན་ཙང་འཛམ་གླིང་ག་པར་ཡིན་ན་ད་དམག་དང་རྙོག་དྲ་མེད་ན་ད་ཡག་ཤོས་འདྲ་བོ་ཞིག་མཐོང་གི་འདུག་འོ་འདི་འདྲ་བོ་ཅིག་ད་ལྟ་གནས་ཚུལ་འདི་འདྲ་འགྲོ་དང་འགྲོ་བཞིན་པ་རེད་ཤག་རོ། ཨ་ནི་ཁ་སང་ཡིད་སྐྱོ་བ་ལ་ག་རེ་ཡིན་ཟེར་ན། ད་འདི་ཊེ་རོ་རི་སི་ཊི་དེ་ཚོ་གིས་ད་མི་མང་པོ་བསད་རེད་བ། ད་འདི་ཡི་ངོས་ནས་བྱས་ན་ད་སེམས་པ་སྐྱོ་ཡ་རེད། གང་ཡིན་ཟེར་ན། ད་གཅིག་གཅིག་བྱེད་སྟངས་དེ་ཚོ་དཔེ་སྡུག་ཅག་ཅིག་བསད་སོང་། ཆོས་ལུགས་སྒང་ལ་འདི་བྱས་ནས་ཡོད། ཆོལ་ཁ་ཆོས་ལུགས་ལས་བྱེད་རོགས་འོ་འདི་བྱས་སོང་། ད་འདི་ཡིན་དུས་གོ་ད་ཁ་ཆེ་གིས་ག་རེ་ལབ་དགོས་ཟེར་ན། ཁོང་ཚོ་ད་ཁ་ཆེ་མ་རེད་ལབ་པ་རེད་ད། ཊེ་རོ་རི་སི་ཊི་ལ་ཆོས་ཡོད་མ་རེད་ལབ་པ་རེད་ད། ཊེ་རོ་རི་སི་ཊི་ལ་ཡོད་མང་ཆེ་གིས་ད་ང་ཚོ་ཊེ་རོ་རི་སི་ཊི་ལབ་ན་ཁོང་ཚོ་མགོ་ཚོས་མི་འདུག་ཊེ་རོ་རི་སི་ཊི་དེ་ཚོ་ལ་ཆོས་ཡོད་མ་རེད་ལབ་པ་རེད་ད། ཁོང་ཚོ་ལ་ཡོད། ཁོང་ཚོ་ལ་ཆོས་ཡོད་མ་རེད། ཁོང་ཚོ་ཁ་ཆེ་མ་རེད་ལབ་པ་རེད་ད། ཁ་ཡོད་མ་རེད་ཡ་ད། ཁོང་ཚོ་གི་དོན་དག་ལ་ད་ཁ་ཆེ་དང་ཧིན་དུ་གཉིས་ད་དགྲ་བཟོས་བཞག་པ་རེད་ད། ད་འདི་འདྲའི་བའི་ཆ་ནས་ད་དེ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་བསྡད་འདུག་དེ་ཁ་སང་སྙིང་རྗེ་ཕྲུ་གུ་གཅིག་གིས་ལབ་ཀྱི་འདུག་ཡ། ཁོང་ཚོ་སོང་། ཁོང་ཚོ་དཔེ་མཐོང་ས་ཁོ་རང་ལ་མི་དེ་འདྲ་མང་པོ་བསད་བྱས་ཡིན་ན་ཡང་པ་ཀི་སི་ཐན་གྱིས་ག་རེ་ལབ་ཀྱི་འདུག་ཟེར་ན་རོ། པ་ཀི་སི་ཐན་མི་མང་གིས་དཔེ་རོགས་པ་ཡག་པོ་བྱེད་འདུག་མི་མང་གིས་ད་མི་མང་པོ་ཅིག་ད་ཕར་གནམ་ཐང་ལ་སྐྱེལ་དགོས་ཡིན་ན་རེད། མེ་འཁོར་བབས་ཚུགས་ལ་སྐྱེལ་དགོས་ཡིན་ན་རེད། མི་སེར་རོགས་པ་ཡག་པོ་བྱེད་འདུག་ད་དེ་ཚོ་ཚང་མ་རྒྱ་གར་གྱི་ནིའུ་སི་ནང་ཞེ་དྲག་ཞེ་དྲག་ལབ་ཀྱི་མི་འདུག་དེ་སྟོན་དགོས་རེད་ལབ་དགོས་རེད་ད། པ་ཀི་སི་ཐན་མི་མང་གིས་ཡོད་ད་ཁ་ཤས་ཀྱིས་ད་སྙིང་རྗེ་ནང་ལ་བཞག་ཁ་ལག་འདྲ་བོ་སྤྲད་དེ་འདྲ་བོ་བྱེད་འདུག་དེ་འདྲ་མ་སྟོན་པ་བྱེད་རོགས་རྦད་ཁོ་རང་ཁ་ཆེ་དང་ཁ་ཆེ་ཁ་ཆེ་དང་ཁ་ཆེ། ད་ཁ་ཆེ་འདུག་དངོས་གནས་ཡིན་དང་མིན་ད་ཧ་གོ་མ་སོང་། ད་རྒྱ་གར་ནས་ག་རེ་ཟེར། རྒྱ་གར་ལ་ད་པ་ཀི་སི་ཐན་མི་དཔེ་མང་པོ་ཡོད་ར་ད། འདི་ཚང་མ་ཁ་སང་མགྱོགས་པོ་པི་ཨར་ལས་ད་ཕར་རང་ཆ་ཡོད། པ་ཀི་སི་ཐན་ལུང་པ་ལ་པི་ཨར་རེད། ད་འདི་དཔེར་ན་ད་པ་ཀི་སི་ཐན་མི་ཡ་ཡོད་ཤུགས་མང་པོ་ཡོད་གི་བསམ་གི་འདུག་ངའི་བསམ་ཚུལ་ད། ཁ་ཆེ་ཡ་ཡོད་མང་པོ་འདུག་ད་ཁ་ཆེ་ད་ཤུགས་ཆེ་ད་པ་ཀི་སི་ཐན་རེད་བསམ་གི་འདུག་ར། དེ་འདྲ་འདྲ་བོ་ཞིག་ད་ལྟ་གནས་ཚུལ་འགྲོ་དང་འགྲོ་བཞིན་པ་རེད་ཤག་ནི། ད་གཙོ་བོ་དེ་ང་ཆུ་དེ་སྒང་ལ་ད་ལན་དཔེ་ཁྱད་མཚར་པོ་འདྲ་ཞིག་མཐོང་སོང་ཡ། ཁ་ཤས་ཀྱིས་ད་ཁ་སང་འདུག་ལ་ད་ཁ་ལ་བ་ད་ཨིང་ལན་འདུག་ལ་ད་ཁ་ཆེ་དང་རྒྱ་གར་གཉིས། རྒྱ་གར་དེ་ཚོ་གིས་ད་ཨེམ་བྷ་སི་མདུན་ལ་སྐད་འབོད་ཤུགས་རྒྱག་གི་འདུག་ཡ། སྐད་འབོད་རྒྱག་དུས་ག་དུས་ཆུ་འདི་འདྲའི་རྒྱག་པ་ཅིག་འདུག་ཆུ་ཡོད་ར། ཆུ་འདི་འདི་པ་ནི་པ་ནི་པ་ནི་ལབ་ཡ་ཅིག་ཆུ་སྒང་ལ་འདི་འདྲའི་ངོམ་སོ་རྒྱག་དགོས་དེ་འདྲ་མི་འདུག་ཡ། ཆུ་མེད་ན་མི་ཤི་ར། འོ་རེད་སོང་། ངེད་ཀྱིས་ད། ཆུ་འདི་ད་ཁོང་ཚོ་གིས་བཀག་ཐུབ་མ་རེད་བསམ་གྱི་འདུག་ལམ་སང་ད་ཡོད། ཆུ་བཀག་ཡ་ལ་དེ་ནང་བཞིན་གྱི་ཌམ་ཆེན་པོ་དེ་འདྲ་མང་པོ་བཟོ་དགོས་ར། དེ་བཟོ་ཡ་ལ་ཁ་སང་རྒྱ་གར་གྱི་ད་ལྟ་བླ་མ་ཅིག་ལབ་ཀྱི་འདུག་ཆུ་དེ་བཀག་ཐུབ་མ་རེད་ལབ་ཀྱི་འདུག་ཁོང་ཚོ་གིས། ཆུ་བཀག་ཡ་གཅིག་པོ་ལ་ཁ་ནས་བཀག་གི་ཡིན་ལབ་ར། ལོ་མང་པོ་འགོར་གི་ལབ་ཀྱི་འདུག་དེ་བཀག་ཡ་ལ། འོ་འདི་འདྲ་འདྲ་བོ་ཅིག་འགྲོ་གི་འདུག་ར། གནས་ཚུལ་འདྲ་བོ་དེ། ད་ལྟ་དེ་ད་ལྟ་དུས་ཚོད་གནས་ཚུལ་མང་ཆེ་ད་ཁ་ཆེ་དང་ཧིན་དུ་སྒང་འདི་འགྲོ་འདུག་ད་འདི་འདྲ་རེད། ད་ཆོས་ལུགས་སྒང་ལ་འཁྲུག་པ་ཤོར་ན་ད་དཔེ་སྡུག་ཤོས་འདྲ་བོ་འདི་རེད་ཤག་འཛམ་གླིང་ན་ཡོད། ཆོལ་ཁ་ཆོས་ལུགས་སྒང་ལ་འཁྲུག་པ་ག་དུས་ན་ད་ང་རང་ཚོ་ནང་པ་ལས་དེ་ལ་ཡོད་ད། ཆོལ་ཁ་ཆོས་ལུགས་ལ་དབྱེ་བ་མ་ཕྱེ་ལས་བྱེད་ད་འདི་དཔེ་གལ་ཆེན་པོ་རེད་དོ། ཆོས་ལུགས་སྒང་ལ་ཅིག་འཁྲུག་པ་ཤོར་ཙང་ད་འདི་སྡུག་ཤོས་འདྲ་བོ་ཅིག་རེད། ད་ཞེད་སྣང་ཚ་ཤོས་ཡོད། ཁ་སང་ཁ་ཆེ་དེ་ཚོ་གིས་ལབ་ཀྱི་འདུག་ཁྱོད་ཚོ་གིས་ཆུ་བཀག་དང་ལབ་ཀྱི་འདུག་ཁྱོད་ཚོ་གིས་ཆུ་བཀག་ན་ངས་ཁྱོད་ཚོ་རྦད་མེད་པ་བཟོ་གི་ལབ་ཀྱི་འདུག་ཁ་ཆེ་དངོས་གནས་ཞེད་སྣང་ཚ་བོ་ཡོད་ད། ད་ལྟ་རྒྱ་གར་གྱི་ཆོས་ཅིག་བཀག་བཀག་བྱེད་ག་བྱེད་ད་དཀོན་མཆོག་གསུམ་ཁོང་ཚོ་གཡུག་ཡས་འཇོག་གཡུག་ཡས་ཚང་མ། འདི་ངས་དཔེ་ཞེད་སྣང་ཚ་བོ་འགྲོ་མཐོང་གི་འདུག་ར། ང་རང་གི་ད་བསམ་ཚུལ་ལྟ་དུས་ག་དུས་ཡོད་དཔེ་དེ་འདི་ཆུ་འདི་ད་སྡུག་ཤོས་འགྲོ་ཆགས་ཀྱི་འདུག་འཛམ་གླིང་ནང་ལ་ཡང་ད་མ་འོངས་པ་འཛམ་གླིང་ཚང་མ་ལབ་ཀྱི་འདུག་ཆུ་གི་དཀའ་ངལ་དཔེ་ཤུགས་ཆེན་པོ་སྤྲད་ཀྱི་ལབ་སོང་། ག་ལེ་ག་ལེ་ག་ལེ་ད་སུད་སི་འདྲ་བོ་ཡིན་ན་ང་ཚོ་ཆུ་འདི་ཚོ་ཁོང་ཚོ་གི་ཆུ་མང་པོ་ཅིག་ད་ ཌམ་མང་པོ་ཅིག་བཀག་ཡོད་རེད། ད་ཁ་སང་ང་ཕ་གིར་ཅིག་འགྲོ་སོང་རི་སྒང་ལ། སུད་སི་ཊའུན་ལ་ཌམ་ཆེན་པོ་ཞེ་པོ་ཅིག་བཟོས་དེ་འདྲ་ཆུ་དེ་ད་རྦད་ཁོ་རང་། ད་ཁོ་ཚོ་ཆུ་བཀག་གི་འདུག་ཆུ་ཏོག་ཙམ་ཁོ་ཚོ་གིས་ད་ཆུ་ཉར་གྱི་ཡོད་རེད། ད་མ་འོངས་པར་ཆུ་གི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་ཡོད་ས་འཛམ་གླིང་ག་པར་ཡིན་ན་རོ། ད་ལྟ་དུས་ཚོད་ལ་ད་ཤུགས་ཆེ་སྔོན་མ་སྔོན་མ་དེ་སྣུམ་སྒང་ལ་འཁྲུག་པ་རྒྱག་གི་འདུག་ད་མ་འོངས་པ་ལ་རོ་དམག་ཤོར་རེད་ཅོ། ཆུ་སྒང་ལ་དམག་ཤོར་རེད་ཅོ། དེ་འདྲའི་སྒང་ཆགས་ཡག་དཔེ་མི་སྲིད་པའི་ཉེན་ཁ་ཆེན་པོ་རེད་མཐོང་སོང་རོ། འོ་འདི་འདྲ་རེད་ཤག་ད་རིང་གི་ད་གནས་ཚུལ་ཚ་བོ་ཚ་བོ་དེ་ཆུ་སྒང་ལ་རེད། ཆུ་དེ་སྒང་ལ་ད་རིང་གི་གནས་ཚུལ་ཚ་བོ་ཚ་བོ་འགྲོ་འདུག་ར། འོ་འདི་གི་ད་རིང་ཅིག་ཁྱེད་རྣམ་པ་ལ་ཅིག་ཁ་ཤས་མཁྱེན་གྱི་ཡོད་མ་རེད་ཡ། མི་མང་པོ་ཅིག་གིས་ད་ང་ཡར་མར་འགྲོ་དུས་སྒང་ལ་ཁ་ཤས་ངའི་རོགས་པ་དེ་ཚོ་གིས་ད་ཁྱོད་གནས་ཚུལ་ཚ་བོ་ཚ་བོ་གླེང་མི་འདུག་སྒུག་བསྡད་འདུག་ལབ་འདུག་ར། དེ་ཡིན་ཙང་ངས་ད་རིང་གནས་ཚུལ་ཚ་བོ་ཚ་བོ་དེ་ཆུ་སྒང་ལ་ད་མ་འོངས་པ་ལ་དམག་ཤོར་ས་རེད་བསམ་ནས་ད་ངས་ཀྱི་ཡ་གནས་ཚུལ་ཚ་བོ་ཚ་བོ་ཅིག་བཟོས་བཞག་ཡོད། ད་འཛམ་གླིང་ག་པར་ཡིན་ན་རེད་དོ། ད་ལྟ་མ་བར་སྐབས་ཅིག་ལ་རྒྱ་མི་གིས་ཆུ་དེ་འདྲ་ཅིག་བཀག་ན་རྒྱ་གར་ལ་ཆུ་རག་གི་མ་རེད་ལབ་རྒྱ་གར་ག་ཚོད་སེམས་ཁྲལ་བྱེད་ཡོད་ད། ད་རྒྱ་གར་གྱིས་དང་པོ་པ་ཀི་སི་ཐན་ལ་ཆུ་བཀག་གི་ཡིན་ལབ་ན། ཕ་གི་རྒྱ་མི་གི་ཁ་ཡིན་པ་རེད་ད། དང་པོ་ཕར་ཕྱོགས་ཅིག་ལ་གནོད་སྐྱེལ་ལ་བསམ་བློ་མང་པོ་བཏང་དགོས་ར། འོ་འདི་རེད་མཐོང་གི་འདུག་ར། ད་ངས་སྐད་ཆ་ལབ་རྒྱུ་འདི་ད་རྒྱ་གར་གྱི་མགོ་ནས་ཚུད་ཀྱི་མ་རེད་ར། ད་ང་རང་ཚོ་བོད་པ་ནང་ལོགས་རེད་ད་དངོས་གནས་བསམ་བློ་བཏང་ཡ་བྱོས་ར། དངོས་གནས་བསམ། ག་དུས་ཡིན་ན་ཕར་ཕྱོགས་འདི་ལ་ད། ཡག་པོ་མ་བྱས་ན་ར་སྡུག་ཅག་བྱས་ན་ཕར་ཕྱོགས་ཚུར་སྡུག་ཅག་བྱེད་ཡིན་པ་ར། དཔེར་ན་ང་ཚོ་ཁྱི་ལ་རྒྱུག་པ་འཐེན་ཁ་ལག་སྤྲད་ན་ཁྱི་ཚུར་འཁོར་གི་འདུག་ཁྱི་ལ་དེ་རྒྱུག་པ་འདྲ་བོ་ཤར་བྱས་ན་ཁྱི་གིས་ཚུར་སོ་རྒྱག་ཡ་དང་ཐབས་ཤེས་བཏང་གི་རེད་མ་གཞི་བྲོས་འགྲོ་གི་ར། དེ་འདྲ་འདྲ་བོ་ར། གཅིག་པ་གཅིག་པ་རེད་བསམ་གི་འདུག་ར། འོ་འདི་འདྲ་བོ་ཅིག་རེད་ཤག་ཁ་སང་ངེད་ཀྱི་ལའིབ་ཁ་ཤས་ཁ་ཤས་གླེང་ཡོད་ར། ཁྱེད་རྣམ་པ་ཚང་མ་གི་ལའིབ་ལ་རྒྱབ་སྐྱོར་ཡག་པོ་བྱེད་ཀྱི་འདུག་ར། ཁ་ཤས་ཀྱིས་ད་བརྙན་ཐུང་མུ་མཐུད་ནས་བཟོ་རོགས་གནང་ལབ་ཀྱི་འདུག་ར། ཁ་ཤས་ཀྱིས་བརྙན་ཐུང་ཡག་པོ་བཟོ་གི་འདུག་ལབ་ཀྱི་འདུག་ཁ་ཤས་ཀྱིས་ད་དངོས་གནས་སུམ་སྐད་ཆ་མང་པོ་ཞིག་འདུག་ལའིབ་ནང་ཡོད། ད་མི་ཁ་ཤས་ཁ་ཤས་ད་ངས་རྩ་དྲང་ངེས་འདུག་ག་དུས་ནས་ཡོད་ཡོད་པ་འདྲ་བོ་བྱེད་ར། སྤྱི་ཚོགས་ནང་ལ་ཡ། ད་དེ་ཚོ་ལ་ལན་མ་སྤྲད་པ་བྱེད་ར། ད་མང་པོ་ཅིག་ང་ལ་རྒྱབ་སྐྱོར་བྱེད་ཀྱི་འདུག་ར། དངོས་གནས་སུམ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་ར། ཉིན་རེ་ཉིན་རེ་ལ་སབ་སི་ཀ་རེབ་དེ་ཡར་འཕར་གྱི་འདུག་ཨ་ནི་བི་ཌིའོ་ག་རེ་བླུགས་པ་ཡིན་ན་དངོས་གནས་རྒྱབ་སྐྱོར་ཧ་ལས་པའི་རྒྱབ་སྐྱོར་ཡག་པོ་བྱེད་ཀྱི་འདུག་ར། འདི་གི་བརྙན་ཐུང་འདི་ང་དེ་རིང་དགོང་དག་བླུགས་ཡ་ར། ཁྱེད་རྣམ་པ་ཚང་མ་འདི་སྒང་ལ་དེ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་ར། ད་ང་ཡུན་རིང་པོ་ཡུན་རིང་པོ་སྐད་ཆ་བཟོས་མེད་ར། སྐད་ཆ་ཉུང་ཉུང་བྱས་སྟབས་བདེ་བོ་བྱས་ར། སྐར་མ་8-9་སྒང་ལ་སྐད་ཆ་བཤད་ན་ཏག་ཏག་འགྲོ་གི་རེད་ཤག་ར། སྐར་མ་30་འདྲ་བོ་བཟོས་པ་ཡིན་ན། མང་ཆེ་གི་ད་དེང་སང་དུས་ཚོད་ལ་ཡུན་རིང་པོ་ལྟ་གི་མི་འདུག་དུས་ཚོད་ཉུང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 ་བཟོས་ཐུབ་ན་ཡག་ག་ལྟ་གི་འདུག་ར། འོ་འདི་ཞུ་ཡ་ཡིན། ད་མ་འོངས་པར་ངས་དེ་རིང་གི་གནས་ཚུལ་འདི་བཅར་དགོས་དེ་ཆུ་སྒང་ལ་དམག་ཤོར་ཡ་གི་ཉེན་ཁ་ཆེན་པོ་འདུག་ལབ་ཡ་ར། འོ་འདི་འདྲ་རེད་ཤག་ཨ་ནི་ལྷན་རྒྱས་རྣམ་པ་ཚང་མ་ད་དེ་རིང་སྐུ་གཟུགས་ལ་ཐུགས་ཅག་གནང་དགོས་ཞུ་ཡ་ར། ད་ལྟ་གི་ནིའུ་སི་དང་པ་ཀི་སི་ཐན་ད་རྒྱ་གར་གྱི་ནིའུ་སི་དེ་ད་ཆུ་སྒང་ལ་འགྲོ་དང་འགྲོ་བཞིན་པ་རེད་ཤག་ད་ག་འདྲ་ཆགས་ཀྱི་མེད་སང་ཉིན་ནས་རྗེས་མའི་ལེ་ཚན་ནང་མཇལ་ཡོང་ཞུ་ཡ་ཡིན། མཐར་ཐུག་དེ་ལ་རྒྱལ་དབང་ཐམས་ཅད་མཁྱེན་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་རབས་བརྟན་པ་དང་། བོད་ཀྱི་བདེན་མཐའ་སྐྱོང་ནས་མྱུར་དུ་གསོལ་འདེབས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ཟེར། རྒྱལ་པོ་ལ་དགོངས་དག་ཞུ་ཡ་ཡིན། ད་ངས་རྒྱལ་པོ་ག་ཅིག་ཀོ་པི་བྱེད་ཀྱི་ཡོད་རེད་ད། རྒྱལ་པོ་གིས་ང་ལ་ཡང་ཀོ་པི་རའིཊ་སི་ཊ་རའིཀ་མ་སྤྲད་ལབ་ཡ་བྱས་པ། ཡ་ག་ཇོག་ལ་ཡ་རང་ཡ་ཡ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་སོང་འོ་འདི་འདྲ་བོ་ཞུ་ཡ་ཡིན། ཚང་མ་ལ་གཞན་དམིགས་བསལ་ཞུ་ཡ་མི་འདུག་སྐད་ཆ་ཚ་ར་ཚུ་ར་མང་པོ་མེད་པ་བྱས། ཚ་ར་ཚུ་ར་མང་པོ་བྱས་ན་རྙོག་དྲ་རེད་དོ། དེ་ཡིན་ཙང་ཡིན་གཅིག་མིན་གཅིག་ཁྱེད་ཚོ་ངའི་བརྙན་ཐུང་ལྟ་ཚར་བའི་རྗེས་ལ་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་གནང་རོགས་གནང་། དགའ་རྟགས་དེ་མཐེ་བོ་དེ་དེ་མཐེ་བོ་གཉིས་དེ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན་རོ། འོ་འདི་ཞུ་ཡ་འདུག་ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།